བྱ་བ་ལམ་འགྲོ་དང་ཡག་པོ་ཡོང་ཡ་དང་ཡོང་ཡའི་ཆེད་དུ་དགེ་རྒན་དེ་བཀའ་དྲིན་ཆེ་ཤོས་རེད། གང་ཡིན་ཟེར་ན་དགེ་རྒན་གྱིས་མི་གི་བསམ་བློ་དེ་ཡར་རྒྱས་བཏང་ནས་མི་གི་ཆུ་ཚད་དེ་མཐོ་རུ་བཏང་དུས་ཨ་ནི་དེ་དགེ་རྒན་དེ་བཀའ་དྲིན་ཆེན་པོ་རེད། དེ་གཉིས་དེ་ངས་གལ་ཆེ་ཤོས་གཅིག་སྒྲུབ་ཡིན་ནས་བཀའ་སློབ་ཡག་པོ་གནང་སོང་། དགོངས་དག་ངས་པ་ར་དེ་དེ། ད་འདི་རྗེས་མཐའ་མ་དེར་ད་དེ་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཞལ་ལག་གི་འདི་རྗེས་ཞལ་ལག་དུས་ཚོད་ཡིན་ཕེ་ད་མོག་མོག་འདི་རྗེས་ང་ཚོ་བཞེས་མོ་ཡིན། ད་ཡིན་ནའི་གས་དེ་མཐའ་མ་དེ་ལ་ངས་གས་ཚང་མ་ལ་སེ་ཀེན་གཅིག་གཅིག་གི་དུས་ཚོད་ཅིག་ཕུལ་ནས་བཀའ་དྲིན་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་རེད་བསམ་ཡང་ངོས་འཛིན་གནང་གི་ཡོད་རེད། ཡིན་ནའི་གས་ད་བཀའ་དྲིན་གྱི་ཆ་ཤས་དེ་གསབ་པའི་ཆེད་དུ་ཚང་མ་ནས་སྐར་མ་སེ་ཀེན་གཅིག་གི་གཅིག་གསུང་ཡས་ཅིག་ཡོད་ན་བཀའ་དྲིན་གྱི་ཆ་ཤས་དེ་ག་འདྲས་གསབ་དགོས་ཡོད་ན་དང་པོ་སུ་གསུང་ཡོད་ན། བཀའ་དྲིན་ཆ་ཤས་ཀྱི་གསབ་པའི་ཆེད་དུ་ག་རེ། སེ་ཀེན་གཅིག་ད་འདི་ཚིག་རྡོག་རྡོག་གཅིག་རྡོག་རྡོག་གཉིས་ད་གསུམ། སྐར་མ་གཅིག་མེད་སྐར་མ་ཕྱེད་ཀ། ད་གཙོ་བོ་འགྲེལ་བཤད་ཚང་མ་སྐྱོན་གནང་སོང་། ངས་ཀྱི་གལ་ཆེ་ཤོས་དེ་ག་རེ་མཐོང་འདུག་ཟེར་ན། ཨ་ནི་བཀའ་དྲིན་དེ་དངོས་གནས་བྱས་ན་ནང་ཆོས་དང་ཨ་ནི་སོ་སོར་སྤྱོད་འཇུག་གང་ཅིའི་ཐོག་ནས་གནད་འགག་ཆེ་པོ་ཞེ་པོ་ཞིག་གལ་ཆེ་ཤོས་དེ་འདི་སོ་སོ་ཞག་ལ་བཀའ་དྲིན་གཅིག་པོ་མེད་བྱས་འདི་ལག་ལེན་སྒྲུབ་རྒྱུ་དེ་ང་ཚོ་ཀུན་སློང་ཨ་ནི་འདི་ཡག་པོ་བྱས་ནས་ཉར་གནང་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ད་ག་ནང་བཞིན་ནང་ཆོས་ཐོག་ནས་ད་ཨ་ནི་དགེ་བ་བསགས་རྒྱུ་གི་ཐབས་ལམ་མཐོང་གི་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་དུས་ཚོད་ཡག་ཤག་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ངས་ཕལ་ཆེར་འདི་ནང་ལ་བསྡུས་ཚར་བ་ཡིན། ཞུས་ཚར་བ། ཐུགས་རྗེ་གནང་། ལགས། ད་ལྟ་བཀའ་དྲིན་འདི་དུས་ནི་སྐར་མ་གཅིག་ནང་སྐར་མ་ཕྱེད་ཀའི་ནང་ སྐར་མ་ཕྱེད་ཀ་ནང་ཞིག་ཡོད་མ་རེད། དབུས་གཙང་ཚོགས་གཙོ་ཡིན་ན་འདི་མེད་ད་འདི་མེད་ད། བཀའ་དྲིན་འདི་གསབ་དགོས་ཡ་ག་རེ་ཟེར་ན་ང་རང་ཚང་མ་འདི་གནང་དགོས་རེད། མཐུན་སྒྲིལ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ག་རེ་འདུག་འདི་ནང་བཞིན་མཐུན་སྒྲིལ་གནང་། མཐུན་སྒྲིལ་གནང་སྤྱི་པའི་ཐོག་དེ་ནུས་པ་སྤུངས་གནང་ན་འདི་བཀའ་དྲིན་ཆ་ཤས་ཙམ་གསབ་ཐུབ་ཀྱི་རེད། ཐུགས་རྗེ་གནང་། ད་ངས་ཀྱིས་ད་འདི་ཞུས་པ་ཡིན་ན་དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་འདི་ཧ་གོ་བ་རེད་བསམ་གྱི་འདུག་ངས་སྐུ་མདུན་གྱིས་ད་ལྟ་བར་དུ་དགུང་ལོ་16ནས་བྱས་ད་ལྟ་བར་དུ་སྐུ་ངལ་ག་ཅིག་བསྐྱོན་ཡོད་མེད། འདི་ཆེད་དུ་ང་ཚོ་འདི་འགོ་ཚུགས་ཚོད་པ་ཡིན་ན་ཨ་ནི་ཕ་ག་ལོག་རེད། བོད་སོ་སོའི་མི་རིགས་ཀྱི་དོན་དག་ཚང་མས་ཀྱི་འབད་བརྩོན་བྱེད་ཡ་གཅིག་བྱས། ད་ག་ནང་བཞིན་ད་ལྟ་འདི་རྗེ་བཙུན་པད་མ་ལགས་ཀྱིས་ད་ལོ་50ལྷག་ཙམ་ད་ལྟ་སློབ་གྲྭ་བསྐྱོན་གནང་ནས་ད་བོད་ཕྲུག་ཁྲི་ཕྲག་མང་པོ་ཐོན་ཡོད་རེད། སྐུ་ལས་ག་ཅིག་བསྐྱོན་ཡོད་རེད། འདི་ངས་སོ་སོ་སོ་དྲི་བ་ཞིག་དྲི་དགོས་རེད་བསམ་འདུག་དེ་ཡིན་དུས་སློབ་གྲྭ་ཡོད་དུས་ཙམ་པ་ནས་སློབ་གྲྭ་ཡོད་དུས་ནས་ཨ་ནི་བས་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་ཡག་པོ་བྱས་ནས་སོ་སོའི་མི་རིགས་དོན་དག་ལ་ཡ་སྐུ་ལས་སྐྱོན་ཡ་ཅིག་རེད་བསམ་གྱི་འདུག་བྱས་ཙང་དམིགས་ཡུལ་འདི་བརྗེད་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨོ་ལགས་སོ། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་བོད་མི་ལ་ཚེ་འདི་དང་ཚེ་ཕྱི་མ་ཡི་ལམ་གྱི་སྟེང་གི་ཡོད་རེད། དེ་བསྒྲུབས་པ་ཡིན་ན་བཀའ་དྲིན་གསབ་ཡ་ལ་དེ་ལྷག་ག་ཡོད་མ་རེད། དེ་ནི་བོད་མི་རིགས་ལ་ཆོས་ལུགས་ལ་ཐོག་ལ་ཡིན་ན་རེད། སྲིད་ཐོག་ལ་ཡིན་ན་རེད། ཚང་མ་ལ་དེ་དེ་ནི་ལྷག་ག་ཡིན། རྒྱ་ལ་བཀའ་བསྡུ་བ་ལས་ལྷག་ག་གང་ཡིན་བྱས་ཡོད་མ་རེད། དེ་ནི་ང་རང་ཚོ་རྒྱལ་སྐུ་ཕྲེང་13པ་ཧི་བཀའ་སློབ་ལམ་སྟོན་གནང་བཞག་པ་དེ་ང་རང་ཚོས་ངོས་མ་འཛིན་ལག་ལེན་བསྟར་མ་རུང་ནས་ཕུང་བཞག་ཡོད་རེད། དེ་ཡིན་དུས་འདས་པའི་ཉམས་མྱོང་ལ་བརྟེན་གྱི་རྒྱལ་རིན་པོ་ཆེ་བཀའ་བསྡུ་ཡ་དེ་ལས་ལྷག་ག་གཅིག་ཡོད་མ་རེད་ཞུ་ཡ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ལ་དམིགས་བསལ་ཞུ་ཡ་གི་མེད། ད་ང་ཚོ་བཀའ་དྲིན་འདི་ད་དཔེ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཡིན་ན་རེད། གོང་ས་མཆོག་དང་ཨ་ནི་ཨ་མ་རྗེ་བཙུན་པད་མ་དང་དེ་ཚོ་གི་ཅིག་མཛད་རྗེས་དང་བཀའ་དྲིན་ག་ཚོད་ཆེ་མེད་ཡིན་ན་ང་ཚོ་དེ་དང་མཚུངས་པའི་ཨ་ནི་བོད་ཀྱི་ཨ་ནི་སྐྱེས་བུ་དམ་པ་དེ་ཚོ་གི་ད་ལྟ་བར་དུ་བོད་ལ་ཅིག་བྱས་རྗེས་ག་རེ་ག་རེ་བཞག་ཡོད་པ་དེ་ང་ཚོ་ཚང་མ་གི་ད་མཁྱེན་གྱི་ཡོད་རེད། ད་ཡིན་ན་དེ་ག་རེ་བྱེད་དགོས་ལབ་ན། དེ་ག་དུས་ཡིན་ན་སོ་སོ་གི་མི་རིགས་དང་རྒྱལ་ཁབ་དེ་ཨང་དང་པོ་ལ་བཞག་དགོས་རེད། དེ་བཞག་པ་ཡིན་ན་ཨ་ནི་བཀའ་དྲིན་དེ་ཨ་ནི་སོ་སོ་གི་མཁྱེན་གྱི་རེད། ཨ་ནི་བཀའ་དྲིན་གསོ་ཐུབ་ཀྱི་རེད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ངའི་གི་དེ་བསམ་བཏང་པ་ཡིན་ན། དེ་འདྲ་དེ་རེད་བསམ་གྱི་འདུག་བཀའ་དྲིན་གསབ་ཡས་དེ་སྤྱི་བཏང་ཡིན་འདྲ་སེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡིན་ནས་དེ་སོ་སོ་སེམས་ལ་བཞག་ནས་དངོས་གནས་ཁོ་རང་ལག་ལེན་བསྟར་རེས་ག་རེ་བསྟར་དགོས་ཟེར་ན་གཙོ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ། སོ་སོའི་མི་རིགས་དེ་མ་བརླག་པའི་གི་དངོས་གནས་ཁོ་རང་འབད་བརྩོན་བྱས། བོད་དཀའ་ངལ་སེལ་བའི་གི་ག་རེ་ཕན་གྱི་འདུག་ག་བལྟས་པས་སོ་སོ་སོ་ཐུབ་པ་དེ་བྱས། ཨ་ནི་དེ་ནས་ཡིན་དེ་ཟེར་ནས་དཔེར་ན་ཨ་མ་རྗེ་བཙུན་པད་མ་ལགས་ལ་ཡ་བཀའ་དྲིན་གསོ་ཡ་དེ་བསམ་བློ་བཏང་པ་ཡིན་ན་ད་སྤུ་གུ་ཁྲི་བཞི་དེ་ཚོ་ལ་ཡ་དངོས་གནས་ལམ་ཁ་བསྟན་ཡ་གི་གང་ག་གནང་ཡོད་རེད། ད་དེ་གའི་དེ་ལ་ཡ་བརྟེན་ནས་སོ་སོ་ཤེས་རིག་དངོས་གནས་ཁོ་རང་སྐད་དང་ཡི་གེ་དེ། སོ་སོ་མ་འོངས་པའི་གི་རྩ་དོན་དེ་ཚོ་ལ་བསླབ། ཨ་ནི་སྤྱི་ཚོགས་ལ་ཕན་ཡས་དེ་རྡོག་རྩ་གཅིག་སྒྲིལ་བྱས། གཙོ་བོ་དེ་རྡོག་རྩ་གཅིག་སྒྲིལ་བྱས་ན་དངོས་གནས་ཨ་ནི་ང་ཚོ་བཀའ་དྲིན་གསལ་གྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་སོ། ཨ་ནི་ཐུགས་རྗེ་གནང་། དེ་རིང་སེ་ཀེན་སྐར་མ་ཕྱེད་ཀའི་ནང་དེ་འདྲ་མགྱོགས་པོ་གསུང་ཐུབ་པ་དེ་དངོས་གནས་ང་རང་གི་དཔེ་ཐུགས་རྗེ་སྙིང་ཐག་པ་ཐུགས་རྗེ་ཞུ་ཡ་ཡིན། ད་ཚང་མས་ཀྱི་ད་བཀའ་དྲིན་གྱི་སྒང་ལ་ང་ཚོ་གྲོས་བསྡུར་ཞིབ་ཚགས་པ་བྱུང་ནས་ལྷན་རྒྱས་ཚོར་ངས་ཕན་ཐོགས་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ཚང་མས་ཀྱི་སྤྱི་མཚུངས་ཀྱི་དགོངས་གཞི་ལ། བོད་པ་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་དེ་བཀའ་དྲིན་ཆེ་ཤོས་ཅིག་ཡིན་ཟེར་ནས་ངོས་འཛིན་གནང་དུས། ང་རང་སྒེར་གྱི་ཆ་ནས་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་དེ་བོད་པ་གཅིག་པུ་ཅིག་ལ་བཀའ་དྲིན་ཆེན་པོ་མེད་པ་ངེད་ཀྱི་འཛམ་གླིང་འདི་ལ་བཀའ་དྲིན་ཆེན་པོ་ཅིག་རེད་བསམ་གྱི་འདུག་འདི་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ད་ཅི་ངས་དང་པོ་ཞུ་དུས། དེང་སང་འཛམ་གླིང་ནང་ལ་གལ་ཆེ་ཤོས་དེ་མི་གང་མང་མང་ཅིག་ངན་ཕྱོགས་ནས་བཟང་ཕྱོགས་སུ་བསྒྱུར་ཐུབ་པའི་གི་ཐབས་ཤེས་བྱེད་ཡས་དེ། ཐབས་ཤེས་བྱེད་ཡས་ཀྱི་ནུས་པ་ཤུགས་ཆེ་ཤོས་དེ་ངས་རྒྱལ་བ་རིན་པོ་ཆེ་ལ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཕེབས་ནས། ཕྱི་རྒྱལ་གྱི་མི་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་མཉེས་པོ་གནང་ཡས་དེ། རྒྱལ་བ་རིན་པོ་ཆེ་ང་ཚོ་བོད་པའི་གི་དབུ་ཁྲིད་རེད་བསམ་ནས་ངས་མཉེས་པོ་གནང་དགོས་བསམ་གྱི་མི་འདུག་ཡང་རྒྱལ་བ་རིན་པོ་ཆེ་ནང་པའི་གི་ཆོས་ལུགས་ཀྱི་དབུ་ཁྲིད་ཅིག་རེད་བསམ་ནས་ཀྱི་མི་མང་ཕྱི་རྒྱལ་དེ་ཚོ་དགའ་བོ་བྱེད་མཉེས་པོ་གནང་དགོས་བསམ་གྱི་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོས་མཉེས་པོ་གནང་ཡས་དེ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ལ་དངོས་གནས་གནད་འགག་དང་རྒྱུ་མཚན་འདུག་བསམ་ནས་ཁོང་ཚོས་ངས་མཉེས་པོ་གནང་དགོས་རེད་བསམ་གྱི་འདུག་དེ་ཡིན་དུས། ཡིན་ནའི་ཀྱི་ང་ཚོ་བོད་པའི་གི་མི་རེ་ཞིག་གིས་དེང་དུས་ཀྱི་སློབ་སྦྱོང་གནང་བ་ཡིན་ནའི་ཀྱི་ཁོང་ཚོས་ཀྱི་མི་རེ་ཞིག་གིས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དེ་མ་བསམ་ནས། རྒྱལ་བ་རིན་པོ་ཆེ་བཀའ་དྲིན་དེ་མ་བསམ་ནས་སྐུ་དྲིན་གསོ་ཡས་དེ་བཞག་ནས། ཉེ་ཆར་རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་ཡས་ཀྱི་གནས་ཚུལ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་དངོས་གནས་བློ་ཕམ་གྱི་གནས་ཚུལ་རེད་བསམ་གྱི་འདུག་ཁོ་རང་ཚོས་དེང་དུས་ཀྱི་སློབ་སྦྱོང་བྱས་ནས་ད་རུང་གི་དེ་འདྲ་གནང་བ་ཡིན་ན། གཅིག་བྱས་ན་ཁོ་རང་ཚོ་ལ་དེ་ལ་རྒྱུ་མཚན་ཅིག་བཤད་ཡོད་ཀྱི་རེད། ཡིན་ནའི་གི་སྔོན་མ་ནས་རྒྱལ་བ་རིན་པོ་ཆེ་དེ་གསུངས་བསྡད་ཀྱི་ཡོད་རེད། ང་ཚོའི་གི་ཆོས་དང་རིག་གཞུང་འདི་ཡང་དག་པ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་ལ་དགོས་ཡས་དེ་དེང་དུས་ཀྱི་སློབ་སྦྱོང་དེ་དགོས་འདུག་འདི་གསུངས་བསྡད་ཡོད་རེད། ཡིན་ནའི་སྔོན་མ་ང་ཚོའི་བོད་པའི་གི་འཚོ་བའི་གནས་སྟངས་འདི་འདི་ག་ཙམ་ཡག་པོ་མེད་དུས། ཡག་པོ་ཡོད་མ་རེད། དེང་སང་ད་ང་ཚོ་བོད་པའི་གི་འཚོ་བའི་གནས་སྟངས་ཡག་པོ་ཆགས་དུས་ཕྱི་རྒྱལ་ཁག་འདྲ་མི་འདྲ་ལ་ཕྱིན་ནས་སྤུ་གུ་དེང་སང་གཞོན་སྐྱེས་དེང་དུས་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་བྱུང་ནས། གཞོན་སྐྱེས་དེང་དུས་སློབ་སྦྱོང་ཡོད་མང་པོ་ཡོད་རེད། ཡིན་ནའི་ང་རའི་གི་སྒེར་གྱི་རེ་བ་ལ་དེང་དུས་ཀྱི་སློབ་སྦྱོང་ཡོད་པའི་གཞོན་སྐྱེས་ཚོ་ནས་མི་རེ་ཞིག་གི་ཁ་སྙན་པོ་ལ་རྒྱབ་ལ་མ་ཕྱིན་ནས། སོ་སོའི་ངོས་ནས་ཉམས་ཞིབ་བྱས་ན་ང་བོད་པའི་སྤྱི་དོན་དོན་དག་བྱས་པ་ཡིན་ན་ཁོ་རང་ཚོ་སེམས་ཤུགས་ཡོད་རེད། སེམས་ཤུགས་ཡོད་རེད། སློབ་སྦྱོང་ཡོད་རེད། ནུས་པ་ཡོད་རེད། ཡིན་ནའི་ནུས་པ་འདི་བེད་སྤྱོད་ལོག་སྐྱོར་མ་བཏང་བ་བྱས། མི་ཁ་ཤས་ཀྱི་སྐད་ཆ་སྙན་པོ་ལ་མགོ་སྐོར་ཐེབས་ནས་ལོག་སྐྱོར་མ་བཏང་། སོ་སོའི་སྤྱི་དོན་ལ་ཕན་ཡས་ཀྱི་བྱེད་ཡས་ཀྱི་སེམས་ཤུགས་ཡོད་ན། སོ་སོའི་ངོས་ནས་དང་པོ་ངས་ཉམས་ཞིབ་བྱས་ནས་འདི་ལ་བྱེད་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས། མཐའ་མ་དེ་ལ་ལྷན་རྒྱས་ཚང་མ་ལ་ངས་མི་མང་ཚང་མ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དམིགས་བསལ་གྱི་དེ་རིང་ང་ཚོ་གྲོས་གླེང་ལ་ཞུགས་མཁན་ལྷན་རྒྱས་ཚོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་དེ་རྗེས་ལ་ཨ་མ་རྗེ་བཙུན་པད་མ་ལགས་མཆོག་ནས་ཚང་མ་ལ་མཇལ་དར་རེ་རེ་སྒྲོན་རོགས་གནང་ཞུ་ཡས་ཡིན། ང་ཚོའི་དབུས་གཙང་ཆོལ་ཁའི་ཚོགས་གཞོན་ངག་དབང་ལགས་འདི་ལ་ཨ་མ་ལགས་ལ་དེ་མཇལ་དར་ད་འདི་གནང་རོགས་གནང་ཞུ་ཡས།